རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། ད་ད་ལོ་གི་ལོ་འདི་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡར་སྲུང་བརྩི་ཞུ་གི་ཡོད་རེད། འདི་སྲུང་བརྩི་ཞུ་ཡག་གི་ཆེད་དུ་ད་ལས་འགུལ་རབ་དང་རིམ་པའི་ཆེ་ཆུང་ཨ་ནི་རྦད་དེ་ལས་གཞི་རྒྱ་ཆེ་ཆུང་མང་པོ་ཞེ་པོ་ཅིག་སྤེལ་གནང་བ་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་ཅིག་ཆབ་འབངས་ཀྱི་ངོས་ནས་བྱས་པ་ཡིན་ན་ཡང་སོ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 འི་གི་དགེ་སྦྱོར་གྱི་བྱ་བ་དང་། ད་ག་ནང་བཞིན་གྱི་རིག་གཞུང་ཁྱབ་སྤེལ་གྱི་ལས་གཞི་དང་། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་ད་དགོངས་པ་སྒྲུབ་ཡག་གི་ད་ལས་གཞི་འདྲ་མི་འདྲ་ཅིག་ད་ང་ཚོའི་སྤྱི་ཚོགས་ནང་ལ་ད་ལོ་སྤེལ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེའི་གི་ཆ་ཤས་སུ་ལ། ཨ་ནི་དེའི་ཆ་ཤས་སུ་ཨ་ནི་ང་རའི་ངོས་ནས་ཡིན་པ་ཡིན་ན་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་ཚེ་གི་རྣམ་ཐར་དང་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་དྲི་ཚིག་ཅིག་ཨ་ནི་གོ་སྒྲིག་ཞུས་པ་ཡིན། ད་འདི་གོ་སྒྲིག་ཞུས་བྱས་ནས་ཨ་ནི་དེ་རིང་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་གྱི་ཉིན་མོ་དེ་དང་སྟབས་བསྟུན་ནས་ཨ་ནི་དབུ་འཛུགས་ཞུ་གི་ཡོད་ལ། ཨ་ནི་དེ་འདྲ་བའི་དྲི་ཚིག་ཀུའི་ཛི་དེ་ཨ་ནི་དོན་ཚན་མི་འདྲ་བ་10་ལ་བགོ་བཤའ། སྡེ་ཚན་མི་འདྲ་བ་10་ལ་མར་བགོ་བཤའ་རྒྱག་གི་ཡོད། དེ་འདྲ་བའི་སྡེ་ཚན་10་ལ་བགོ་བཤའ་བརྒྱབ་པའི་སྟེང་ནས་ཨ་ནི་སྡེ་ཚན་རེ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 ་ནང་ལ་ཡ་དྲི་བ་གལ་ཆེན་པོ་དེ་འདྲ་10་10་10་བྱས་ནས་སྡེ་ཚན་10་དེ་ཚར་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཞུ་དགོས་རེད། དྲི་བ་མི་འདྲ་བ་100་ཅིག་ང་ཚོས་ཆ་ཚང་གིས་ཤེས་ཐུབ་ཡ་ཅིག་དེ་འདྲའི་གི་ཆེད་དུ་ངས་འདི་གོ་སྒྲིག་ཞུས་པ་ཡིན། སྐུ་མདུན་དང་བོད་ཀྱི་སྐོར་དྲི་ཚིག་བརྒྱ་པ། Quiz on His Holiness the Dalai Lama and Tibet. ད་སྐུ་མདུན་དང་བོད་ཀྱི་སྐོར་གྱི་དྲི་ཚིག་གི་ལེ་ཚན་འདིའི་ནང་ལོགས་ལ་ཁྱེད་ཀྱིས་ད་གལ་ཆེ་ཤོས་གཅིག་ག་རེ་གནང་དགོས་རེད་ཟེར་དུས་སོ་སོའི་གི་ལག་པ་ལ་ཡ་འབྲི་དེབ་འདྲ་པོ་ཅིག་ཡང་མིན་ན་ཁ་པར་ནང་ལོགས་ལ་དྲི་བ་དེ་གའི་གི་ལན་དེ་སོ་སོའི་གི་ཐེབས་ཀྱི་འདུག་མི་འདུག་སོ་སོས་གཟིགས་ཡ་ཅིག་གནང་རོགས་གནང་། ལགས་སེ། དྲི་བ་དང་པོ། རྒྱལ་བ་རིན་པོ་ཆེ་གང་དུ་སྐུ་འཁྲུངས་པ་རེད། Where was His Holiness the Great 14th Dalai Lama born? གདམ་ག་དང་པོ། རྡ་རམ་ས་ལ། གདམ་ག་གཉིས་པ། ལྷ་ས། གདམ་ག་གསུམ་པ། ཨ་མདོ་སྟག་འཚེར། གདམ་ག་བཞི་པ། ཁམས་ལི་ཐང་། ཁྱེད་རང་ངོས་ནས་དེ་ཚོ་བཞིའི་ནང་ལོགས་ནས་ག་འདི་རེད། ལགས་སེ། རྒྱལ་བ་རིན་པོ་ཆེ་ཨ་མདོ་སྟག་འཚེར་དུ་སྐུ་འཁྲུངས་པ་རེད། His Holiness was born in Amdo Taktser. དྲི་བ་གཉིས་པ། རྒྱལ་བ་རིན་པོ་ཆེའི་ཡུམ་གྱི་མཚན་ལ་གང་ཞུ། What was the name of His Holiness mother? གདམ་ག་དང་པོ། བདེ་སྐྱིད་ཚེ་རིང་། གདམ་ག་གཉིས་པ། ཚེ་རིང་སྒྲོལ་མ། གདམ་ག་གསུམ་པ། རྗེ་བཙུན་པད་མ། གདམ་ག་བཞི་པ། ལྷ་མོ་དོན་གྲུབ། ཁྱེད་རང་ངོས་ནས་ག་འདི་ཡིན། ལགས་སེ། རྒྱལ་བ་རིན་པོ་ཆེའི་ཡུམ་གྱི་མཚན་ལ་བདེ་སྐྱིད་ཚེ་རིང་ཞུ། The name of His Holiness mother is བདེ་སྐྱིད་ཚེ་རིང་། དྲི་བ་གསུམ་པ། རྒྱལ་བ་རིན་པོ་ཆེ་ཆུང་དུས་ཀྱི་མཚན་ལ་གང་ཞུ། What was the name of His Holiness when he was a child? གདམ་ག་དང་པོ། འཇིགས་མེད་ནོར་བུ། གདམ་ག་གཉིས་པ། བློ་བཟང་བསམ་གཏན། གདམ་ག་གསུམ་པ། ལྷ་མོ་དོན་གྲུབ། གདམ་ག་བཞི་པ། བསྟན་འཛིན་ཆོས་རྗེ། ཁྱེད་རང་ངོས་ནས་ག་འདི་ཡིན་པ། ལགས་སེ། རྒྱལ་བ་རིན་པོ་ཆེ་ཆུང་དུས་ཀྱི་མཚན་ལ་ལྷ་མོ་དོན་གྲུབ་ཞུ། The name of His Holiness when he was child is ལྷ་མོ་དོན་གྲུབ། དྲི་བ་བཞི་པ། རྒྱལ་བ་རིན་པོ་ཆེ་ཕྱི་ལོ་ག་དུས་སྐུ་འཁྲུངས་པ་རེད། When was His Holiness the Great 14th Dalai Lama born? གདམ་ག་དང་པོ། ཕྱི་ལོ་1989་ལོ་ཡི་ཟླ་བ་12་པའི་ཚེས་10། 10th December 1989། གདམ་ག་གཉིས་པ། ཕྱི་ལོ་1935་ལོ་ཡི་ཟླ་བ་བདུན་པའི་ཚེས་6། 6th July 1935། གདམ་ག་གསུམ་པ། ཕྱི་ལོ་1959་ལོ་ཡི་ཟླ་བ་གསུམ་པའི་ཚེས་10། 10 March 1959། གདམ་ག་བཞི་པ། ཕྱི་ལོ་1951་ལོ་ཡི་ཟླ་བ་ལྔ་པའི་ཚེས་23། 23rd May 1951། ཁྱེད་རང་ངོས་ནས་ག་འདི་ཡིན་པ། ལགས་སེ། རྒྱལ་བ་རིན་པོ་ཆེ་ཕྱི་ལོ་1935་ལོ་ཡི་ཟླ་བ་བདུན་པའི་ཚེས་6་ལ་སྐུ་འཁྲུངས་པ་རེད། His Holiness the Great 14th Dalai Lama was born on 6th July 1935. ལགས་སེ། དྲི་བ་ལྔ་པ། རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་མཁན་བླ་མ་སུ་རེད། What was the name of the Lama who recognized His Holiness the 14th Dalai Lama? གདམ་ག་དང་པོ། གླིང་རིན་པོ་ཆེ། གདམ་ག་གཉིས་པ། སྟག་བྲག་རིན་པོ་ཆེ། གདམ་ག་གསུམ་པ། རྭ་སྒྲེང་རིན་པོ་ཆེ། གདམ་ག་བཞི་པ། ཁྲི་བྱང་རིན་པོ་ཆེ། ཁྱེད་རང་ངོས་ནས་ག་འདི་ཡིན་པ། ལགས་སེ། རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་མཁན་ནི་རྭ་སྒྲེང་རིན་པོ་ཆེ་རེད། The name of Lama who recognized His Holiness the 14th Dalai Lama is Rading Rinpoche of Sera Monastery. དྲི་བ་དྲུག་པ། གོང་ས་མཆོག་གིས་ཆེས་ཐོག་མར་མཛད་པའི་མཛད་རྣམ་དེའི་མཚན་བྱང་ལ་གང་ཞུ། What is the title of the first autobiographical book of His Holiness? གདམ་ག་དང་པོ། བྱམས་བརྩེའི་ནུས་སྟོབས། Power of Compassion། གདམ་ག་གཉིས་པ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། My Land and My People། གདམ་ག་གསུམ་པ། ཆོས་ལུགས་ཀྱི་མཚམས་ལས་འདས་པ། Beyond Religion། གདམ་ག་བཞི་པ། བཙན་བྱོལ་ནང་གི་རང་དབང་། ཁྱེད་རང་ངོས་ནས་ག་འདི་ཡིན་པ། ལགས་སེ། གོང་ས་མཆོག་གིས་ཆེས་ཐོག་མར་མཛད་པའི་མཛད་རྣམ་དེའི་མཚན་བྱང་ལ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཞུ། The title of the first autobiographical book of His Holiness is My Land and My People. དྲི་བ་བདུན་པ། རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་དང་པོ་སུ་རེད། Who was the first Dalai Lama? གདམ་ག་དང་པོ་བསྟན་འཛིན་རྒྱ་མཚོ། གདམ་ག་གཉིས་པ་དགེ་འདུན་གྲུབ། གདམ་ག་གསུམ་པ་ཐུབ་བསྟན་རྒྱ་མཚོ། གདམ་ག་བཞི་པ་བློ་བཟང་རྒྱ་མཚོ། ཁྱེད་རང་ངོས་ནས་ག་འདི་ཡིན་པ། ལགས་སེ། རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་དང་པོ་ནི་རྒྱལ་བ་དགེ་འདུན་གྲུབ་མཆོག་རེད། The first Dalai Lama was དགེ་འདུན་གྲུབ། དྲི་བ་བརྒྱད་པ། རྒྱལ་བ་རིན་པོ་ཆེ་ལྷ་གང་གི་སྤྲུལ་པ་རེད། His Holiness the Dalai Lama is the manifestation of. གདམ་ག་དང་པོ་སྒྲོལ་མ་ཐཱ་ར། གདམ་ག་གཉིས་པ་འཇམ་པའི་དབྱངས་མཉྫུ་ཤྲཱི། གདམ་ག་གསུམ་པ་སྤྱན་རས་གཟིགས་ཨ་བ་ལོ་ཀི་ཤྭ་ར། གདམ་ག་བཞི་པ་འོད་དཔག་མེད་ཨ་མི་ཏཱ་བྷ། ཁྱེད་རང་ངོས་ནས་ལན་ག་འདི་ཡིན་པ། ལགས། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། His Holiness the Dalai Lama is the manifestation of Avalokiteshvara. ལགས་སེ། དྲི་བ་དགུ་པ། ཨ་ཀ་མ་ཞེས་པ་བླ་མ་སུ་ཡི་གཟིགས་སྣང་ལ་བྱུང་བ་རེད། Who was the Lama who got the vision of word ཨ་ཀ་མ། གདམ་ག་དང་པོ་གླིང་རིན་པོ་ཆེ། གདམ་ག་གཉིས་པ་ཁྲི་བྱང་རིན་པོ་ཆེ། གདམ་ག་གསུམ་པ་སྟག་བྲག་རིན་པོ་ཆེ། གདམ་ག་བཞི་པ་རྭ་སྒྲེང་རིན་པོ་ཆེ། ཁྱེད་རང་ངོས་ནས་ག་འདི་ཡིན་པ། ལགས་སེ། ཨ་ཀ་མ་ཞེས་པ་རྭ་སྒྲེང་རིན་པོ་ཆེ་ཡི་གཟིགས་སྣང་ལ་བྱུང་བ་རེད། The Lama who got the vision of the word Akama is Rading Rinpoche. ལགས་སེ། དྲི་བ་10པ། ཨ་ཀ་མ་ཞེས་པའི་ཨ་ཡིས་གང་མཚོན། What does ཨ stands for in the word ཨ་ཀ་མ། གདམ་ག་དང་པོ་ཨ་མདོ། གདམ་ག་གཉིས་པ་ཨ་ཞང་། གདམ་ག་གསུམ་པ་ཨ་མེ་རི་ཁ། གདམ་ག་བཞི་པ་ཨ་སུ། ཁྱེད་རང་ངོས་ནས་ག་འདི་ཡིན་པ། ཨ་ཀ་མ་ཞེས་པའི་ཨ་ཡིས་ཨ་མདོ་མཚོན། ཨ་stands for ཨ་མདོ in the word ཨ་ཀ་མ། ལགས་སེ། ད་ཁྱེད་རང་གི་ངོས་ནས་དྲི་བ་དེ་གས་དེ་ལ་ཨ་ནི་དྲི་བ་10གི་ནང་ལོགས་ནས་10་9་8་བར་དུ་འགྲིག་ཡོད་ན་ཁྱེད་རང་ད་སྡེ་ཚན་རབ་ནང་ལ་ཚུད་ཡོད་རེད། ད་གལ་སྲིད་ཁྱེད་རང་གི་དྲི་བ་10གི་ནང་ལོགས་ནས་ཨ་ནི་བརྒྱད་ནས་ལྔ་བར་དུ་དེ་ལ་འགྲིག་ཡོད་པ་ཡིན་ན་ཁྱེད་རང་འབྲིང་ཙམ་ཞིག་ཆགས་ཡོད་རེད། གལ་སྲིད་ཁྱེད་རང་གི་དྲི་བ་དེ་གས་ཀྱི་ནང་ལོགས་ནས་བཞི་ནས་ད་ཀླད་ཀོར་བར་དུ་དེ་ལ་ཡོད་པ་ཡིན་ན་ཁྱེད་རང་དེ་ཙམ་ཞན་པོའི་ནང་ལོགས་ལ་ཚུད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སོ་སོའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་དང་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཞན་པོ་ཡོད་པ་ཡིན་ན་མུ་མཐུད་ནས་ཏོག་ཙམ་ཤུགས་སྣོན་རྒྱག་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ལགས་སེ། འདི་ཨ་ནི་དྲི་ཚིག་རྩོམ་སྒྲིག་པ་བེ་རི་རྒྱལ་སྲས་དང་འདི་དབྱིན་ཡིག་ཏུ་ཕབ་སྒྱུར་གནང་མཁན་བཀྲ་ཤིས་ཆོས་སྒྲོན་ཡིན། ཐུགས་རྗེ་ཆེ་གནང་། ལགས་སེ། ད་འདི་གི་བརྙན་ཐུང་འདི་གི་བརྒྱུད་ནས་ཁྱེད་རང་གིས་རྒྱལ་བ་རིན་པོ་ཆེའི་སྐུ་ཚེའི་རྣམ་ཐར་རེད། བོད་པའི་ལོ་རྒྱུས་སྐོར་རེད། དེ་འདྲས་ཀྱི་ཐད་ལ་ཡིན་ན་ཏོག་ཙམ་ཅིག་ཤེས་རྒྱ་ཆེ་རུ་འགྲོ་ཡ་དང་མཐོང་རྒྱ་ཆེ་རུ་འགྲོ་ཡ་དང་གནས་ཚུལ་ཡག་པོ་ཅིག་མགོ་ཚོས་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་འདི་གི་སློབ་ཚན་འདི་ཁྱེད་རྣམ་པ་ཚོས་སུས་ཀྱིས་གཟིགས་པ་དང་ཕབ་ལེན་གནང་པ་དང་བརྒྱུད་སྤེལ་གནང་པ་ཡིན་ན་དགའ་བསུ་ཞུ་གི་ཡིན། དེ་ཡང་གཙོ་བོ་ཆེ་ཤོས་དེ་ཁྱེད་རྣམ་པ་ཚོ་ལ་སུ་ལ་དགོས་གནང་པ་ཡིན་ན་ཡང་འདི་གི་བརྙན་འདི་ཕབ་ལེན་བྱས་ན་ཡང་འགྲིག་གི་ཡོད་རེད་ལ། འདི་གི་PPT་ནང་ལོགས་ཀྱི་རྒྱུ་ཆ་དེ་ཚོ་སུ་ལ་དགོས་ཀྱི་ཡོད་པ་ཡིན་ན་ང་ལ་འབྲེལ་བ་གནང་པ་ཡིན་ན་ངས་ཕུལ་ཆོག་གི་རེད། ལྷག་པར་དུ་ཡང་སློབ་གྲྭ་ཁག་དགེ་རྒན་ནས་ལས་བྱེད་ཕ་མ་དེ་གས་དེ་ལ་སོ་སོའི་སྤུ་གུ་དང་སློབ་ཕྲུག་དེ་གས་ཀྱི་ཆེད་དུ་དགོས་ཀྱི་ཡོད་པ་ཡིན་ན་ང་ལ་ཐད་ཀར་འབྲེལ་བ་གནང་པ་ཡིན་ན་ངས་ཏན་ཏན་རང་ཁྱེད་རྣམ་པ་ཚོ་ལ་ཆ་ཚང་ཕུལ་ཆོག་ཨ་ནི་ཁྱེད་རྣམ་པ་ཚོས་ཕབ་ལེན་གནང་པ་ཡིན་ནའི་དགའ་བསུ་ཞུ་གི་ཡིན། ཡིན་ན་ཡང་ཕབ་ལེན་གནང་པའི་གཞུག་གུ་དེ་ལ་ཡིན་ན་ཕབ་ལེན་བྱས་པ་ཡིན་ཟེར་ཡ་ཅིག་གི་མཆན་ཅིག་དང་འདི་ཡག་པོ་ཡོད་པ་དང་ཨ་ནི་ག་གམ་ཞིག་གི་ཕན་ཐོགས་ཡོད་མེད་ཀྱི་ཐོག་ལ་ཡིན་གཅིག་མིན་གཅིག་མཆན་ཅིག་བཀོད་གནང་རོགས་གནང་། དེ་བཀོད་པ་ཡིན་ན་ཨ་ནི་ང་རང་གི་ལས་གཞི་སྤེལ་ཡོང་དུས་ག་གམ་ཞིག་གི་སྤྱི་ཚོགས་ནང་ལ་ཕན་ཐོགས་ཡོད་པ་དང་ག་འདི་གི་སྤྱི་ཚོགས་ནང་ལ་ཕན་ཐོགས་ངེས་ཅན་ཅིག་ཐེབས་ཀྱི་ཡོད་པ་དེ་གས་དེ་ང་རང་ཚོས་རྒྱུས་ལོན་བྱེད་ཡ་ལ་ཏན་ཏན་རང་ཁྱད་པར་འདུག་ལགས་སེ། ཐུགས་རྗེ་ཆེ།